བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་བཙུགས་ནས་མི་ལོ་75ཕྱིན་པའི་རྗེས་སུ་ཚོགས་པ་འདིའི་བརྒྱུད་ཨ་མི་རི་ཀ་ནི་ཡུ་རོབ་ཀྱི་བདེ་འཇགས་ལ་ཐད་ཀར་འབྲེལ་བ་ཆགས་ཡོད། ཚོགས་པ་འདི་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་བཙུགས་པ་རེད། ཚོགས་པ་དང་པོ་བཙུགས་པའི་སྐབས་ལ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་11གིས་གལ་སྲིད་རྒྱལ་ཁབ་གཅིག་ལ་རྒོལ་རྡུང་ཕོག་ཚེ་གཞན་རྣམས་ཀྱིས་མཉམ་དུ་རྒྱབ་སྐྱོར་བྱེད་རྒྱུ་ཁས་བླངས་ཡོད་པ་རེད། སྐབས་དེའི་ཨ་རིའི་སྲིད་འཛིན་ཧེ་རི་ཊུ་རུ་མེན་གྱིས། If there is anything certain today, ད་ལྟ་འབྱུང་ངེས་པ་གཅིག་དང་མ་འོངས་པར་ལྡོག་ཐབས་མེད་པ་གཅིག་ཡོད་པ་དེ་ནི་འཛམ་གླིང་མི་མང་གི་རང་དབང་དང་ཞི་བདེའི་འདོད་དོན་དེ་རེད་ཅེས་གསུངས་འདུག། Freedom and for peace. ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པའི་རྗེས་སུ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཡ་ལན་བྱེད་སྟངས་དང་དེར་ཨ་རིས་འགན་འཁུར་ལེན་ཕྱོགས་ཐད་ཨ་རིའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་དང་ཌོ་ནལ་ཊྲམཕ་དབར་ལ་ཁྱད་པར་ཡོད་པ་རེད། སྲིད་འཛིན་གནང་པའི་སྐབས་ལ་སྐུ་ཞབས་ཊྲམཕ་གྱིས་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་འགོ་ཁྲིད་རྣམས་ལ། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་འགོ་ཁྲིད་རྣམས་ལ་སོ་སོའི་སྲུང་སྐྱོབ་ཆེད་དུ་རིན་པ་ཏག་ཏག་སྤྲོད་ཀྱི་མི་འདུག་གསུངས་མྱོང་ཡོད། The one that benefits ཁེ་ཕན་ཉུང་ཤོས་ཐོབ་མཁན་ནི་ཨ་མི་རི་ཀ་རེད། ང་ཚོས་ཡུ་རོབ་ལ་རོགས་པ་བྱེད་ཀྱི་ཡོད། དེ་ལ་བརྟེན་ནས་ཡུ་རོབ་གཅིག་སྒྲིལ་བྱེད་པ་དང་ཐུན་མོང་གི་དགྲ་བོར་ཁ་གཏད་ལངས་ཀྱི་ཡོད། འོན་ཀྱང་དེ་ནི་དགྲ་བོ་ཡིན་མིན་ངས་གསལ་པོ་ཞུ་ཐུབ་ཀྱི་མེད། དགྲ་བོ་གཞན་དག་ཡང་མང་པོ་ཡོད་རེད་ཅེས་གསུངས་འདུག། There are other foes out there also. ལོ་ངོ་ལྔ་ཕྱིན་པའི་རྗེས་ལ་ལྷོ་ཁེ་རོ་ལའི་ན་རུ་འོས་བསྡུའི་སྐོར་སྐྱོད་སྐབས་ལ་སྐུ་ཞབས་ཊྲམཕ་གྱིས་ནེ་ཊོའམ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྣམ་པར་དམ་པོ་བྱས་པ་དེ་ཡིས་ཕན་ཐོགས་བྱུང་བ་གསུངས་ཡོད། NATO was busted. ང་མ་སླེབས་བར་དུ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་བཤེར་མཁན་བྱུང་མེད། ཚང་མས་དངུལ་སྤྲོད་དགོས་ཀྱི་རེད། ངས་ལབ་དུས་ཚང་མས་གལ་སྲིད་ང་ཚོས་མ་སྤྲད་ན་ཁྱེད་རང་གིས་ང་ཚོར་སྲུང་སྐྱོབ་བྱེད་རྒྱུ་ཡིན་མིན་དྲིས་སོང་། ངས་ག་བ་ག་བ་བྱེད་ཀྱི་མིན་ཟེར་དུས་ལན་དེར་ཁོ་ཚོ་ཡིད་ཆེས་ཐུབ་ཀྱི་མི་འདུག། དེ་ནས་དངུལ་མང་པོ་བསྡུ་ཐུབ་སོང་ཅེས་གསུངས་འདུག། འདས་ལོར་སུའི་ཌེན་དང་ཧྥིན་ལན་གཉིས་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ནང་འཛུལ་ཡོད་པ་དེ་ནི་དེ་སྔོན་ཨུ་རུ་སུ་དམར་ཤོག་ཁ་ཐོར་ཕྱིན་པའི་རྗེས་ལ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ནང་ཚོགས་མིར་འཛུལ་བའི་རྗེས་ཀྱི་རྒྱ་སྐྱེད་ཆེ་ཤོས་དེ་ཆགས་ཡོད་པ་རེད། སྐུ་ཞབས་བྷའི་ཌེན་གྱིས་ཨུ་རུ་སུའི་བཙན་ཤེད་ལ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་མི་རྣམས་མཉམ་དུ་ལངས་པ་ནི་ཚོགས་པར་ལས་ཀ་བྱེད་ཀྱི་ཡོད་པ་གསལ་བཤད་བྱེད་ཀྱི་ཡོད། Before the war started, དམག་འཁྲུག་མ་ལངས་པའི་སྔོན་ལ་ངས་ཕུ་ཊིན་ལ་གལ་སྲིད་ཁྱེད་རང་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་ཤུགས་ཆེ་རུ་འགྲོ་རྒྱུ་ཙམ་མ་ཟད་གཅིག་སྒྲིལ་ཆེ་རུ་འགྲོ་རྒྱུ་རེད་ལ། འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་རྣམས་མཉམ་དུ་ལངས་པ་དང་བཙན་ཤེད་ལ་དགག་བྱ་བྱས་ཏེ་ཁྲིམས་ཀྱི་དབང་སྒྱུར་གྱི་གོ་རིམ་སྲུང་སྐྱོབ་བྱེད་ཀྱི་རེད་བཤད་པ་ལྟར་དེ་དེ་བཞིན་དུ་དེང་སང་ང་ཚོས་མིག་གིས་མཐོང་བཞིན་ཡོད་རེད་ཅེས་གསུངས་འདུག། སྲིད་འཛིན་གནང་པའི་སྐབས་ལ་སྐུ་ཞབས་ཊྲམཕ་གྱིས་ཨུ་རུ་སུ་དང་སྲིད་འཛིན་པུ་ཊིན་དང་མཉམ་དུ་འབྲེལ་ལམ་གཙོ་བོ་བཟུང་ཡོད། ཐེངས་གཉིས་པའི་འོས་བསྡུའི་དྲིལ་བསྒྲགས་སྐབས་སུ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་འགོ་ཁྲིད་ཞིག་གིས་ཨུ་རུ་སུར་ཉེན་ཁའི་སྐོར་བཤད་པ་ཞིག་ཕྱིར་དྲན་གནང་འདུག། One of the presidents of a རྒྱལ་ཁབ་ཆེན་པོ་ཞིག་གི་སྲིད་འཛིན་ཞིག་ཡར་བཞེངས་ནས་གུས་པར་གལ་སྲིད་ང་ཚོས་དངུལ་མ་སྤྲད་ན་ཨུ་རུ་སུས་རྒོལ་རྡུང་གཏོང་ན་ཁྱེད་ཀྱིས་ང་ཚོར་སྲུང་སྐྱོབ་སྤྲད་རྒྱུ་ཡིན་ནམ་ཞེས་དྲིས་པའི་སྐབས་ལ། ངས་ཁོང་ལ་ཁྱེད་རང་གིས་དངུལ་མ་སྤྲད་ན་དངུལ་སྤྲད་རྒྱུ་ལྷག་ཡོད་རེད་ལ། ངས་ཁྱེད་རང་ལ་སྲུང་སྐྱོབ་སྤྲོད་རྒྱུ་མིན་ལ། ཁོང་ཚོའི་འདོད་པ་ག་རེ་ཡོད་པ་ལྟར་བྱེད་རྒྱུ་ངས་ཁོང་ཚོར་སྐུལ་མ་བྱེད་ཀྱི་ཡིན་ཅེས་གསུངས་འདུག། Do whatever the hell they want. སྐུ་ཞབས་བྷའི་ཌེན་གྱིས་དེ་འདྲའི་ཡུ་རོབ་ཀྱི་བདེ་འཇགས་ལ་ལངས་ཕྱོགས་བཟུང་པ་ནི་ཨ་མི་རི་ཀར་ཉེན་ཁ་ཆགས་ཡོད་རེད་ཅེས་གསུངས་འདུག། A former Republican president སྤྱི་མཐུན་ཚོགས་པའི་སྲིད་འཛིན་ཟུར་པ་ཞིག་གིས་ཕུ་ཊིན་ལ་ཁྱེད་རང་ཚོའི་འདོད་པ་གང་ཡོད་པ་ལྟར་བྱེད་ཤོག་ཟེར་བ་དེ་ནི་ལུང་འདྲེན་གྱི་ཚིག་ཞིག་ཡིན། སྲིད་འཛིན་ཟུར་པ་ཞིག་གིས་བཀའ་མོལ་དེ་འདྲ་ཞིག་གནང་ནས་ཨུ་རུ་སུའི་འགོ་ཁྲིད་ལ་མགོ་སྒུར་བ་རེད། དེ་ནི་ཞེ་དྲག་ཚབས་ཆེན་པོ་རེད་ལ་ཉེན་ཁ་ཆེན་པོ། ངོས་ལེན་བྱེད་ཐབས་མེད་པ་ཞིག་རེད་ཅེས་གསུངས་འདུག། ཊྲམཕ་གྱིས་དབྱིན་ཇིའི་བརྙན་འཕྲིན་གསར་ཁང་ཞིག་ལ་གལ་སྲིད་ཚོགས་མི་ཚང་མས་འདྲ་མཉམ་སྒོ་ནས་རིན་པ་སྤྲོད་ན། ཁོང་གིས་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པར་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་འགྲེལ་བརྗོད་གནང་འདུག། If they play གསར་འགོད་པས་གལ་སྲིད་ཚོགས་མི་ཚང་མས་འགན་འདྲ་མཉམ་འཁུར་རོགས་བྱས་ན་ཨ་མི་རི་ཀ་དེའི་ནང་ཡོད་རེད་དམ་ཅེས་དྲི་བའི་སྐབས་ལ། སྐུ་ཞབས་ཊྲམཕ་གྱིས་རེད། 100%་མཉམ་དུ་ཡོད་ཅེས་གསུངས་འདུག། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་ཤུགས་ཆེ་བ་དང་གཅིག་སྒྲིལ་ཆེ་བ་ཕྱིན་ཡོད་པ་དེ་ནི་སྐུ་ཞབས་བྷའི་ཌེན་ལ་མཚོན་ན་ཡང་བསྐྱར་འོས་བསྡུའི་དྲིལ་བསྒྲགས་གནང་པའི་སྐབས་ལ་ཕྱི་འབྲེལ་སྲིད་ཇུས་ཀྱི་དམིགས་ཡུལ་གཙོ་བོ་ཞིག་ཡིན་ཅེས་གསུངས་འདུག། སྐོཊ་སི་ཊིམ་སི་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།